ད་ཁ་པར་གསར་པ་ཉོ་དུས་དཀའ་ལས་ཆེ་ཤོས་འདྲ་དེ་ག་རེ་རེད་ཟེར་ན། ཁ་པར་རྙིང་པ་ནང་ལ་ཡོད་འཇོག་གི་ད་ཁ་པར་འདྲ་དེ་གི་དེ་ཁ་པར་གསར་པ་ནང་ཚུར་བླུག་ཡས་དེ་རེད་བ། ད་དེ་མང་པོ་འདྲ་ཡོད་པ་ནི་གཅིག་གཅིག་བཤུས་དུས་གི་ན་དཀའ་ལས་འདྲ་ཤོས་ཡོད་ར། བྱས་ཙང་ད་དེ་སྟབས་བདེ་བོའི་ངང་ཚུར་བླུག་ཐུབ་ཡག་གི་ཐབས་ལམ་འདྲ་ཞིག་སྟོན་ཡ་ཡིན། དེ་ལ་ད་བུ་ལུ་ཊུ་ཐི་བཏང་ཡ་འདྲ་བོ་གཅིག་དང་གཞན་པ་དེ་འདྲ་གཉིས་འདུག་ཨ་ནི་བུ་ལུ་ཊུ་ཐི་བཏང་ཡ་དེ་ངས་ཁ་པར་གཞན་པ་ཅིག་སྟོན་གི་ཡིན། ད་དང་པོ་ག་རེ་ཟེར་ན། ད་ཁ་པར་འདྲ་ག་འདྲ་སེ་བླུག་དགོས་ལབ་པ་ཡིན་ན། དང་པོ་ཁ་པར་འདྲ་དེ་ཁ་ཡ་ཕྱེ་རོགས། ཁ་པར་འདྲ་བླུག་ས་དེ་ཁ་ཡ་ཕྱེ། དེ་ནས་སོ་རུ་སོ་དེ་ལ་ནི་གསུམ་ཅིག་འདུག་ཚག་ཚག་གསུམ་རོ་དེ་ག་ལ་གཅིག་མནན། དེ་ནས་མར་ཡོང་ནས་སེ་ཊིང་ལབ་ཡ་ཞིག་འདུག་འོ་དེ་ག་ལ་གཅིག་མནན། དེ་ནས་གཉིས་པ་དེ་ལ་གཅིག་མནན་རོགས། ཀོན་ཊེག་ལབ་ཡ་དེ་ལ་གཅིག་མནན། དེ་ནས་དང་པོ་དེ་ལ་གཅིག་མནན། དེ་ནས་ད་དུང་མང་པོ་ཞིག་འདུག་དེ་ནས་ད་ཚོ་གཞན་པ་ཚོ་དགོས་ཡ་ཡོད་མ་རེད། Export to SD card ལབ་ཡ་ཞིག་འདུག །SD card ལབ་ཡ། ག་རེ་ཟེར་ན། ཁ་པར་ཨང་གྲངས་དེ་གི་དེ་ནི་མེ་མོ་རི་ཀར་ཌི་ཕར་བླུག་ཡ་དེ་སྐད་ཆ་དེ་རེད། འདུག་སེ་བྱས། ཨ་ནི་ད་ག་རང་བྱས་ཁོ་རང་མེ་མོ་རི་ཀར་ཌི་ཕར་བླུག་ར། ད་མེ་མོ་རི་ཀར་ཌི་ཕར་བླུག་ཚར་བ་ཡིན་ན་མེ་མོ་རི་ཀར་ཌི་དེ་ཁྱེར་ནས་ཨ་ནི་ཅིག་སོ་སོ་ཁ་པར་གསར་པ་དེ་ནས་བླུག་ཨ་ནི་ཨོ་པན་བྱས་བྱས་པ་ཡིན་ན་ཨ་ནི་སླེབས་འགྲོ་རེད། ད་དཔེར་ན་ད་མེ་མོ་རི་ཀར་ཌི་འཛུལ་འདོད་ཡོད་ཅིག་བལྟས་པ་ཡིན་ན། དེ་ལ་ཅིག་འགྲོ་ར། མེ་མོ་རི་ཀར་ཌི་ནང་འགྲོ། དེ་འཛུལ་འདོད་ད། ད་མེ་མོ་རི་ཀར་ཌི་ཁ་པར་གསར་པ་ཕར་བླུག་ཚར་བ་ཡིན་ན། ཨ་ནི་ཀོན་ཊེག་ལབ་ཡ་དེ་ཅིག་གི་ནི་ཨ་ནི་དེ་ག་ཅིག་མནན་པ་ཡིན་ན་ད་ཁ་པར་ཡོངས་རྫོགས། ཨ་ནི་ཁ་པར་ངར་རྙིང་པ་ནས་ཡོད་འཇོག་ཁ་པར་ཡོངས་རྫོགས་ཁ་པར་གསར་པ་ཚོ་བྱེད་ཐུབ་ཀྱི་རེད། ཁ་པར་གསར་པ་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། ད་ཁ་པར་དེ་འདྲ་བོ་འདྲ་ཅིག་ཡིན་ནའང་ད་ཅིག་འགྲིག་གི་འདྲ་གི་མ་རེད། བྱས་ཙང་ག་འདྲ་བྱེད་དགོས་ལབ་པ་ཡིན་ན། ད་དེ་སོ་རེ་དེ་ཅིག་འདུག་དེ་ག་ལ་ཅིག་མནན་རོགས། དེ་ག་ཅིག་མནན་པ་དེ་འདྲ་ཤར་འོང་། ད་དེ་འདྲ་ཤར་འོང་དུས། གཉིས་པ་ཞིག་འདུག་དེ་ག་ལ་ཅིག་མནན་པ་ཡིན་ན་ཨ་ནི། དེ་ག་ཅིག་མནན། དང་པོ་དེ་ག་ལ་ཅིག་མནན་པ་ཡིན་ན་ད་བུ་ལུ་ཊུ་ཐི་བཏང་ཐུབ་ཀྱི་རེད་དེ། དེ་ལ་བུ་ལུ་ཊུ་ཐི་འདུག་ཨ་ནི་དེ་ག་ལ་ཅིག་མནན། ཨ་ནི་ཁ་ཐུག་ཕ་གི་ཕར་ཕྱོགས་བུ་ལུ་ཊུ་ཐི་ཁ་ཕྱེ་ཕྱེ་ན་ད་གིན་ནང་བཞིན་སླེབས་བསྡད་ཀྱི་རེད། ད་དེ་མ་ཡིན་གན་ཇོ་དེ་ནང་ལ་ད་གིན་ནང་བཞིན་བཏང་དགོས་པས་དེ་ག་ཅིག་མནན་རོགས། ཨ་ནི་དེ་ཏེལ་འདུག་དེ་ག་ཅིག་མནན། ཨ་ནི་དེ་ད་གིན་ནང་བཞིན་གཅིག་པ་གཅིག་རྐྱང་རེད་ཞུ་ཡས་ཡིན།